བདེ་སྐྱིད་ལབ་ཡ་དེ། སྤྱིར་བཏང་མི་ཚང་མ་ལ་ཡ་བདེ་སྐྱིད་འཚོལ་སྟངས་ལོགས་ཀ་ལོགས་ཀ་ཡོད་རེད་བསམ་གྱི་འདུག་ད་ང་རང་གི་ཅིག་འཚོ་བའི་ནང་ལོགས་ལ་ཡ་བདེ་སྐྱིད་ལབ་ཡ་དེ་གཞན་ལ་ཡ་ཅིག་མ་མཐུན་པ་བྱས་དེ་འདྲ་བྱས་པ་ཡིན་ན་བདེ་སྐྱིད་ཀྱི་ཅིག་ཡོང་གི་མི་འདུག་ད་སོ་སོ་བདེ་སྐྱིད་འཚོལ་ཡ་དེ་ང་རང་བདེ་སྐྱིད་འཚོལ་ཡ་དེ་ད་དངོས་གནས་ཅིག་ད་ལྟ་ཆ་བཞག་པ་ཡིན་ན་སོ་སོ་ནང་མི། སོ་སོ་ནང་མི་དེ་ཅིག་བདེ་བོ་དང་ཐང་པོ་དང་སྐྱིད་པོ་དང་ཨ་ནི་མི་ལ་ཡ་རེ་མ་དགོས་བྱས་དེ་འདྲས་ཅིག་བྱུང་ན་བསམ་བྱས་ཡང་འདི་ཅིག་དེ་འདྲའི་ངོས་ནས་ཡང་བདེ་བ་དང་ཅིག་སྐྱིད་པོ་ཞིག་ཡོང་གི་འདུག་གཉིས་བྱས་ན་ད་ང་རང་ཡ་ད་ཅིག་སྒྱུ་རྩལ་བ་ཅིག་ཡིན་ཙང་། ཅིག་ངས་ཅིག་བཟོས་བསྡད་ཀྱི་ཡོད་རེད། ཅིག་ན་རོལ་དབྱངས་ཡིན་ན་རོལ་ཆ་ཡིན་ན་གསར་པ་ཅིག་བཟོས་བསྡད་ཀྱི་ཡོད་རེད། ཡང་ན་གཞས་ཡིན་ན་ཅིག་གསར་པ་ཅིག་བཟོས་བསྡད་ཀྱི་ཡོད་རེད། ད་འདི་ལ་ཡ་དཀའ་ལས་མང་པོ་ཅིག་རྒྱག་བྱས་ཨ་ནི། ད་ལས་མཐའ་མ་འདི་ལ་ཡ་ཅིག་གྲུབ་འབྲས་ཡག་པོ་ཅིག་ཐོན་ཡོང་དུས་ཡང་འདི་ལ་ཡ་བདེ་བ་དང་སྐྱིད་པོ་ཅིག་འདུག་དངོས་གནས། ད་མོ་རང་ང་ལ་ཡ་གལ་ཆེན་པོ་རེད་དངོས་གནས། ང་ལ་ཡ་རོགས་པ་མང་པོ་གནང་སོང་། མོ་རང་ང་གཉིས་ཐུག་བྱས་ནི་ཅིག་གལ་གུ་ཅིག་ཡོད་མ་རེད། ཐུག་བྱས་འཚོ་བ་ཞིག་སྐྱེལ་དུས་འདི་ཐོག་ལ་ཡ་དཀའ་ངལ་མང་པོ་ཞིག་འཕྲད་བསྡད་ཡོད་རེད། དཀའ་ངལ་མང་པོ་ཞིག་འཕྲད་ཡོང་དུས་ད་ཁ་ཤས་ཡིན་ན་ཡོང་གི་རེད། དཀའ་ངལ་འཕྲད་དུས་ཁ་བྲལ་ཡ་ལ་སོགས་པ་དེ་འདྲས་ཅིག་གི་ཁྱེད་རང་ཁྱེད་རང་རེད། ང་རང་ང་རང་རེད་ལབ་ཡ་དེ་འདྲས་ཡོང་སྲིད་ཀྱི་རེད། དེ་འདྲའི་རྩ་བ་ནས་མིན་པ་བྱས་དངོས་གནས་ད་ང་རང་ཚོ་བོད་ཀྱི་གཏམ་དཔེ་ལ་ཡ། ཆུ་ཕོར་པ་གང་ལས་མེད་ན་ཅིག་མཉམ་དུ་ལ་ཡ་བགོ་བཤའ་བརྒྱབ་ནས་བཏུང་ཆོག་ལབ་ཡ་དེ་འདྲ་ཡོད་རེད་བ་ལ། དེ་འདྲའི་གི་ཅིག་ཚོར་བ་ཞིག་སླེབས་ཡོང་གི་འདུག་ག་རེ་ཡིན་ན་མིན་ན་མཉམ་ཟ་མཉམ་རུབ་བྱེད་ཆོག་ལབ་ཡ་དེ་འདྲ་ཡོང་གི་རེད་བ་ལ། དེ་འདྲའི་གི་ཅིག་དཀའ་ངལ་འཕྲད་དུས་ནས་དངོས་གནས་ཅིག་མཉམ་རུབ་བྱས་བྱས་རོགས་པ་བྱས་བྱས། དེ་འདྲའི་གི་ཅིག་ཚོར་བ་ཤུགས་ཆེན་པོ་ཅིག་ཡོད་ང་གཉིས་ལ་ཡ། ད་ང་རང་ངོས་ནས་ཡིན་ན་ཡང་ཅིག་དེ་འདྲའི་ཅིག་ཞུ་ཞུ་དེ་འདྲ་ད་བྱེད་དགོས་བྱེད་ཡ་དེ་འདྲ་གང་ཡང་མི་འདུག་ང་རང་ཕར་ཀོ་རི་ཡ་ལ་ཡ་བསྡད་དུས་གལ་སྐུ་ཞིག་ཕ་མ་སྤུན་ཉེ་གང་ཡང་ཡོད་མ་རེད། རྒྱུ་དཔལ་འབྱོར་ནི་གང་ཡང་ཡོད་མ་རེད། ཡིན་ནའི་ད་མཉམ་དུ་ལ་ཡ་ཅིག་ག་རེ་ཡིན་ནའི་ཅིག་སྐད་ཆ་ཞིག་བཤད་ཡ་ཡིན་ནའི་རེད། ཅིག་ང་རང་གཉིས་སེམས་གསོ་བཏང་ཡ་འདྲ་བོ་དང་དེ་འདྲའི་བྱས་བྱས་བསྡད་པ་རེད་ད། ཨ་ནི་སྤྱིར་བཏང་མོ་རང་ལ་ཆ་བཞག་པ་ཡིན་པ་ཡིན་ན། བོད་ཀྱི་ཨ་ནི་ཆོས་དང་རིག་གཞུང་ལ་ཡ་དགའ་བོ། ད་གཙོ་བོ་དེ་ཨ་ནི་སྐྱབས་མགོན་ཡིད་བཞིན་ནོར་བུ་ལ་ཡ་ད་དཔེ་ཡིད་ཆེས་དད་པ་བློ་གཅིག་ཏུ་ཡོད་པ་ཅིག་བྱས། ང་རང་ཚོའི་བོད་པའི་གི་ཅིག་ཆོས་དང་རིག་གཞུང་དང་མི་ལ་ཡ་དགའ་བོ། ད་ང་ཚོ་སྤྱིར་བཏང་ཅིག་དངོས་གནས་ང་ཚོ་ཆུང་ཆུང་ནས་གཤིབ་བཞག་རྒྱུ་དེ་འདྲ་གང་ཡང་མ་རེད། ང་དང་བསྟན་འཛིན་དབྱངས་ཅན་ང་གཉིས་ལོ་ཡར་སླེབས་བྱས་ཐུག་བཞག་རྒྱུ་རེད། ད་མི་ཚེ་ཕྱེད་ཀ་ཅིག་སྐྱེལ་ཏེ་ཡང་ཐུག་ཡོང་དུས་སོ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 ་འགྲོ་སྟངས་བསྡད་སྟངས་ཅིག་ཡོད་དུས་ཅིག་ཀལ་ཅར་ཤོག་ལབ་ཡ་དེ་འདྲ་ཡོང་གི་འདུག་དངོས་གནས། ང་ཚོ་བོད་པ་གཉིས་འདུག་མཉམ་དུ་བསྡད་པ་ཡིན་པས་ན་ཡོད་པ་ར་ཁོ་རྩོད་རྒྱག་ཡ་ལ་སོགས་པ་དང་ཅིག་ཏིས་ཏིས་ད་ཡོང་གི་རེད་བ། ད་ང་ཚོ་ཅིག་མི་རིགས་གཉིས་མ་འདྲ་གཉིས་མཉམ་དུ་ལ་ཡ་འདུག་བྱེད་དུས་ཅིག་མཆོད་བཤམས་ནང་ལ་སྐུ་བསྒྲིགས་པ་ནང་བཞིན་ད་ཕལ་ཆེར་དཀའ་ལས་ཁག་པོ་རེད་བསམ་གྱི་འདུག་ཡོང་གི་འདུག་ཅིག་ཕར་ཚུར་ལ་ཡ་རྩོད་རྒྱག་ཡ་ལ་སོགས་པ་དེ་འདྲས་ཡོང་གི་འདུག་ཞུ་ཡ་ཡིན་ནའི་ཅིག་ཕར་ཚུར་ལ་ཡ་བསམ་ཤེས་བྱས་བྱས་ཁོ་ཡང་འགྲིག་འགྲོ་གི་འདུག་ངའི་བུ་མོ་སྙིང་རྗེ་ད་2015གི་བུ་མོ་རེད། 2015་སྤྱི་ཟླ་6པའི་ཚེས་25ལ་ཡ། ཆུ་ཚོད་12དང་ཕལ་ཆེར་སྐར་མ་22ཡིན་པའི་ཆ་ཚང་ཞུ་བ་ཡིན་ན། ཨོ་འདུག་སྐྱེས་པ་རེད་སྙིང་རྗེ་ད། ནས་མོ་རང་ཡ་ད་རྡ་སྟེང་བོད་ཁྱིམ་སློབ་གྲྭའི་ནང་ལ་ཡ་འཛིན་རིམ་གསུམ་པ་གསེར་ཉ་ནང་ལ་ཡ་ད་སློབ་སྦྱོང་བྱས་ཏེ་བྱེད་བཞིན་པ་རེད་ལགས། ད་མོ་རང་དང་པོ་དེ་འདིར་སླེབས་པའི་ད་ང་ཚོ་གི་ཁྲིད་ནས་ཡོང་རོགས་ཨ་སྙིང་རྗེ། ད་རྒྱ་གར་འགྲོ་གི་རེད། རྒྱ་གར་ལ་ད་ཐེངས་མ་གཅིག་སླེབས་མྱོང་རེད། ཡིན་ནའི་ཆུང་ཆུང་སྒང་ལ་རེད། ལོ་གཅིག་མ་ཟིན་གོང་ལ་ཡ་དེ་སླེབས་རེད། ད་ང་ཚོ་རྒྱ་གར་འགྲོ་གི་ཡིན་ལབ་ད་ཕ་མ་ག་རེ་བྱེད་ཀྱི་རེད་བ་སྙིང་རྗེ་བུ་ལ། ད་དུས་ཁྲིད་སླེབས་པ་རེད། ད་རྒྱ་གར་ལ་ཡ་དུས་ཀོ་རི་ཡ་གི་ཅིག་ཁོ་རང་གི་འགྲོ་སྟངས་བསྡད་སྟངས་ཅིག་སློབ་གྲྭའི་ནང་ལ་འགྲོ་སྟངས་བསྡད་སྟངས་དང་ཅིག་མཐུན་རྐྱེན་དང་ག་རེ་ཡིན་པ་ཡིན་ན་ཁོར་ཡུག་དང་ག་རེ་ཡིན་པ་ཡིན་ན་ཡ། ང་ཚོ་དེ་དཔེ་བཞག་པ་ཡིན་པ་ཡིན་ན་འདྲ་ཡ་ཁོ་ར་ཡོད་མ་རེད། དཔེ་ལོགས་ཀ་རེད། ད་ཡག་སྡུག་ཡོང་སྲིད་ཀྱི་རེད་ལ། ད་ལོ་གཅིག་ཅིག་ད་དཀའ་ངལ་འཕྲད་རེད། མོ་རང་གི་ཡ་ཅིག་ང་ཚོ་ལ་ཡིན་པ་ཡིན་ན། སྐབས་སྐབས་ཞོགས་ཀས་ཡར་ལངས་འཛིན་གྲྭ་འགྲོ་ཡ་ཉོབ། ངུས་ནས་ང་ཚོ་ལ་རྒྱག་རེས་རྒྱབ་འདི་འདྲ་བྱེད་ཀྱི་ཡོད། ག་རེ་བྱས་ནས་ང་འདི་སློབ་གྲྭ་ལ་བཏང་ཡིན་པས། ག་རེ་བྱས་ནས་ལབ་དུས་སྐབས་སུ་ཚ་པོ་འདུག་ཟེར། དཔེ་ཚ་པོ་འདུག་ཟེར། གསང་སྤྱོད་དང་ག་རེ་ཡིན་ན་ཡ། ཨ་ནི་འབུ་མང་པོ་འདུག་ཟེར། ད་ཡ་ག་འབུ་མང་པོ་གང་སླེབས་རོགས་ང་ཚོ་འབུ་མང་པོ་འདུག་ཟེར། ད་དེ་བྱེད་ཡ་ཡོད་མ་རེད་ལེ། སྤྱིར་བཏང་ཕ་ཡི་ཁོར་ཡ་ཁོར་ཡུག་ཡག་པོ་ཡོད་རེད། དེ་འདྲའི་ཡོད་དུས་དེ་འདྲའི་དངོས་གནས་ཁོ་བེ་ལེན་སི་ནི་དཀའ་ལས་ཁག་པོ་འདུག་ལགས། ད་དེ་འདྲའི་ཁྱད་པར་ཤོད་དུས་སྐབས་སུ་ཅིག་དཀའ་ངལ་མང་པོ་འཕྲད་སོང་། དེ་ནས་ད་དེ་དུས་དངོས་གནས་སློབ་སྦྱོང་ཡག་པོ་བྱེད་ཀྱི་འདུག་ཡང་མོ། སློབ་སྦྱོང་བྱེད་ཡ་ལ་ཡ་ནས་དེ་མི་འདུག་དགེ་རྒན་གྱི་ཡིན་ནས་ག་རེ་ཡིན་ནས། ད་ང་ཚོ་དགེ་རྒན་ཁོ་ཚོ་ཕ་གའི་དགེ་རྒན་ཡིན་པ་ཡིན་ན་བཀའ་བཀྱོན་བཏང་ཆོག་མ་རེད། ང་ཚོའི་ཤ་ཚ་བྱས་ནས་ཡང་བཀའ་བཀྱོན་ཏིས་ཏིས་བཏང་གོ་ར། དེ་ལ་ཡང་ཏིས་ཅི་ཡང་མོ་བློ་ཕམ་ཏིས་ཏིས་ཡོང་གི་འདུག་དྲང་པོ་ཞུ་བ་ཡིན་ན་ར་ཁོ་ཏོ་ཅི། ད་དངོས་གནས་ཅིག་ག་ལོ་རེད། གཞིས་ཆགས་རེད་གཞིས་མ་ཞིང་ཏིས་ཆགས་ངེས་འདྲ་བོ་ཞིག་བྱས་སོང་། ཡག་ཏུ་འགྲོ་སོང་མོ་རང་མོ་རང་། ད་དེ་དེ་འདྲ་ཅིག་རེད་ཤག་ཁོ་རང་ནི་ཁོ་རང་དེ་འདྲ་ཞིག་རེད་ཤག་ཟེར་ནས་དེ་འདྲ་འདྲ་བོ་ཅིག་མོ་རང་གི་ཡ་ཅིག་ཡིད་ཆེས་འདྲ་བོ་ཅིག་སླེབས་ཡིན་ས་རེད་ནོ། ད་ལྟ་འཛིན་གྲྭ་གསུམ་པའི་ནང་ལ་ཡ་སློབ་སྦྱོང་བྱེད་དུས་སློབ་སྦྱོང་དཔེ་ཡག་པོ་ཡོད། ཨ་ནི་ད་དེ་འདྲའི་བྱེད་དུས་སོ་སོ་སེམས་པ་དགའ་གི་འདུག་ཨ་ལ། ཡང་ནི་གཅིག་ད་ཉི་མ་གཅིག་ཐོབ་རྒྱག་གོ་རྒྱག་ང་ལ་ཡ། པཱ་ལགས། ང་ད་བོད་པའི་བུ་མོ་ཆགས་ཡིན་ས་རེད་ཟེར། ཨ་ལས་ལས། ག་འདྲ་བྱས་ནས་ལབ་ཡིན་པ། ཁོ་ཚོས་མེ་མདའ་ཨེ་འདྲས་བྱས། མེ་མདའ་འདྲ་བོ་བྱས་གཏུག་བྱས་པ་ཡིན་པ་ཡིན་ན། ལ་ལི་པོབ་ཡོད་རོ་བྱི་རི་བྱི་རི་ཁ་ལ་ཨེ་འདྲས་འཇིབ་ཡ་ཞིག་ཨེ་འདྲས་ཅིག་ཐོན་ཤག་ཏག་ཏག་ཏག་ལ། དེ་པཱ་ལགས་ངས་ཨེ་འདྲས་འཇིབ་གི་རོ་ཟེར། ངས་གྲོགས་མོ་ལ་ཨེ་འདྲས་སྤྲད་ཀྱི་ཡོད་ཟེར། གྲོགས་མོ་འཇིབ་ར་ཡང་མོ་ལ་སྤྲད་ཡང་མོ་ལ་སྤྲད་ཡང་ང་རང་འཇིབ་ཨེ་འདྲས་བྱེད་ཐུབ་འདུག་ཟེར། དེ་འདྲ་ཡིན་དུས་བོད་པའི་བུ་མོ་དེ་ཚོ་ཨེ་འདྲ་བྱེད་ཀྱི་འདུག་ཨ་ཟེར། ད་ང་བོད་པའི་བུ་མོ་ཆགས་ཡིན་ས་རེད་ཟེར་ཉིན་གཅིག་ལགས་འོང་། ད་འདི་རྒྱུ་མཚན་ལྟེ་བ་དེ་ད་བུ་མོ་རང་ཆེད་དུ་ཡིན། ང་ཚོའི་བུ་མོ་རང་ཆེད་དུ་ག་རེ་བྱས་ནས་ཞུས་པ་ཡིན་པ་ཡིན་ན། ང་ཚོ་ངའི་མི་ཚེ་དེ་ད་ཕྱེད་ཀ་ཙམ་ཅིག་ཚར་བ་རེད། ད་བུ་མོ་སྒང་ལ་ཤུགས་རྒྱག་དགོས་འདུག་བསམ་ཡས་ཅིག་དམིགས་ཡུལ་ཅིག་སླེབས་བསྡད་ཀྱི་འདུག་ང་མོ་ལོ་6་ནས་བྱས་ཅིག་ངས་བསམ་བློ་བཏང་བ་ཡིན། བསམ་བློ་བཏང་བྱས་ཨ་ནི་ང་ཚོ་ད་ལོ་8་སླེབས་དུས་ཨ་ནི་བུ་མོའི་ཨ་མ་དང་ང་གཉིས་ད་གྲོས་བསྡུར་ཡོང་གི་རེད་ལ། ད་ང་ཚོ་ཐོབ་རྒྱག་གོ་རྒྱག་ད་གྲོས་བསྡུར་ཅིག་སླེབས་སོང་ང་གཉིས། ང་རང་ཡིན་ནའི་སེམས་ཁྲལ་འདུག་གང་ལ་ཞུ་བ་ཡིན་པ་ཡིན་ན། ཀོ་རི་ཡ་ལ་ཡ་ང་ཚོ་འཛོམས་འཛོམས་རུག་རུག་བྱེད་ཡ་འདི་དཀོན་པོ་ཞེ་པོ་ཡོད་རེད། ད་སྐུ་མདུན་འཁྲུངས་སྐར་རྒྱབ་སྐུ་མདུན་འཁྲུངས་སྐར་བྱས་ནས་ཅིག་ང་ཚོ་ང་རང་ཚོའི་བོད་པའི་གི་ལོ་གསར་དང་གསུམ་བཅུའི་དུས་དྲན་དང་དེ་འདྲའི་ཁ་ལ་མ་གཞི་འཛོམས་འཛོམས་རུག་རུག་ཞིག་མང་པོ་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ན་ང་ཚོའི་བུ་མོ་ཀོ་རི་ཡ་སྐད་མ་གཞི་བོད་པའི་སྐད་འདི་ཕལ་ཆེར་ཤེས་ཐུབ་ཡ་དང་སྦྱང་ཐུབ་ཡ་དེ་དཀའ་ལས་ཁག་པོ་རེད་ཤག་བསམ་སོང་། ང་རང་བསམ་པ་ལ་ང་རང་ཡིན་ནའི་ཅིག་ཨ་ལས་དང་པོ་ཀ་ཁ་ག་ང་ལབ་ཡ་དང་ཨ་ལས་དང་པོ་ཤིང་ན་མགོ་ཚོས་གོ་མ་རེད། ད་ལབ་བཞག་ཡ་ཆོག་ལབ་དེ་འདྲ་དེ་འདྲ་དེ་འདྲ་བྱས་ནས་ད་མོ་གཞས་བཏང་ཡ་དང་ཀ་ཁ་ག་ང་ད་དེ་འདྲ་ད་རོབ་སུ་རོབ་ཤེས་ཀྱི་ཡོད་རེད་ད། ཡིན་ནའི་ད་དེ་དེ་འདྲ་ཙམ་གྱིས་ཕལ་ཆེར་དཀའ་ལས་ཁག་པོ་རེད་བསམ་སོང་། བོད་མི་རིགས་ཆགས་ཡ་ལ་ཡ་དཔེ་དཀའ་ལས་ཁག་པོ་རེད་བསམ་སོང་། འདི་ནས་ཐོབ་རྒྱག་གོ་རྒྱག་ང་གཉིས་སྐད་ཆ་བྱུང་བ་རེད་ད། ད་ང་གཉིས་འགྲོ། ཡང་ན་ང་གཉིས་ད་བུ་མོ་གི་ཅིག་བོད་ཡིག་ཡག་པོ་ཆགས་ཡ་དང་བོད་པའི་གི་རིག་གཞུང་དངོས་གནས་ལུས་ལ་ཡ་འཇགས་ཡ། རྩ་ཁྲག་དང་རྩ་ཁྲག་ལ་ཡ་འཇགས་ཐུབ་ཡ་གི་ཅིག་ཐབས་ཤེས་ཤིག་བྱ་བ་རེད་བ་ལ། ལོ་གཅིག་ཡར་སླེབས་བྱས་བཏང་བྱས་ཟླ་བ་གཅིག་གཉིས་ཤིག་བཏང་ཡང་འདི་ལ་ཡ་ཞེ་དྲག་ཞེ་དྲག་ཕན་ཐོགས་མེད་པ་བྱས་ངས་ཧ་གོ་སོང་། གཅིག་ད་ང་རང་ག་དུས་ཡིན་ན་བསམ་གྱི་འདུག་སྐུ་མདུན་ཡིད་བཞིན་ནོར་བུ་ཁོང་གིས་གསུང་གི་ཡོད་རེད། བོད་པ་ཡིན་ན་བོད་སྐད་ཤེས་དགོས་རེད། བོད་ཡིག་བྲིས་ཤེས་དགོས་རེད། ཡང་སེ་ཡང་སེ་གསུངས་སོང་། དེ་ཡང་སེམས་པའི་ནང་ལ་ཡ་སླེབས་བསྡད་ཀྱི་འདུག་དངོས་གནས། ད་དེ་དམིགས་ཡུལ་རང་ད་ག་རང་རེད། ད་བུ་མོ་ལ་ཡ་ཅིག་ང་ཚོས་བོད་ཡིག་ཤེས་ཡ་དང་། བོད་སྐད་ཡག་པོ་ཤེས་ཡ་དང་། བོད་པའི་གི་ཅིག་གི་ཁ་ས་ལུས་གཅིག་པོ་བོད་པ་མིན་པ། དཔེ་ཁོ་རང་ལུས་ངག་ཡིད་གསུམ་ཆ་ཚང་ཅིག་བོད་པ་བོད་མི་གཙང་མ་ཅིག་ཆགས་ཐུབ་ཡ། དེ་འདྲའི་ཅིག་གི་དམིགས་ཡུལ་དོན་དག་ལ་ཡ་ད་ང་ཚོ་ནི་རྒྱ་གར་ལ་ཡ་ཡོང་བ་ཡིན་པ་ཡིན་ན། བོད་པའི་སློབ་གྲྭར་འགྲོ་བ་ཡིན་པ་ན་བོད་པའི་སྤུ་གུ་མང་པོ་ཐུག་གི་རེད། བོད་པའི་སྤུ་གུ་མང་པོ་ཐུག་པ་ཡིན་ན་ཁོ་རང་བཞིན་གྱིས་ཅིག་ཤེས་འགྲོ་ཡ་དེ་འདྲའི་མང་པོ་འདུག་ཨ་ལ། ངས་ལབ་ཡོད། ང་ད་སེམས་ཁྲལ་མེད། ཐག་རིང་པོ་དེ་སླེབས་པ་ཡིན། སེམས་ཁྲལ་ཅང་མེད། བུ་མོ་ད་བོད་སྐད་མ་ཤེས་པ་དང་བོད་ཡིག་མ་ཤེས་པ་དེ་ངའི་སེམས་ཁྲལ་དཔེ་ཁོ་སེམས་པ་སེམས་ཁྲལ་ཚང་མ་བཞག་པ་ཡིན། ད་དེང་སང་ ང་རང་ཚོ་བོད་པའི་གི་ཅིག་སི་བི་བོད་ཁྱིམ་སློབ་གྲྭ་གི་སྤུ་གུ་སྐད་རྒྱག་སྟངས་བྱས་རོ། དེ་འདྲ་རྒྱག་བྱས་མེད་སྙིང་རྗེ་མོ་ཞིག་ཆགས་ཤག་ང་ད་ང་སོན་བཏབ་ས་དེ་ཡ་བོད་ལ་རེད་ཤག་ཨ་ནི་ད་མེ་ཏོག་འཁྲུངས་ས་དེ། ད་ངས་ང་སྐྱེས་ས་དེ་ཡ་རྒྱ་གར་ས་མཚམས་ཚུར་སླེབས་པ་དང་དེ་དགོང་མོ་དེ་ཨ་མ་ལགས་ཀྱིས་གསུངས་སོང་ལ་ཡ། གངས་སིབ་སིབ་རྒྱག་གི་འདུག་དེ་དུས་གྲང་མོ་བྱུང་སོང་། ད་ཟླ་བ་ག་ཚོད་ཡིན་ཕྱི་ཟླ་ཚེས་ག་ཚོད་ཡིན་ཤེས་ཡ་མི་འདུག་སྙིང་རྗེ། ད་དེ་འདྲའི་ཕྱིན་ད་སྐྱེས་ས་རྒྱ་གར་ནང་སྐྱེས་པ་རེད་ད། རྒྱ་གར་བྱས་ད་ང་ཚོ་བྱང་ཐང་ཕྱོགས་བྱང་ཐང་ནས་ཡ་ཅིག་ས་མཚམས་དེ་ལ་ཡ་ད་ང་སྐྱེས་ཤག་རི་སྒང་ལ་སྐྱེས་ཤག་ད་དེ་རི་སྒང་ལ་རེད་བ་ཚུར་ཆུ་ཐོག་ནས་ཡོང་དུས། དེ་ནས་ད་བོད་ཁྱིམ་སློབ་གྲྭ་ལ་དྭགས་བོད་ཁྱིམ་སློབ་གྲྭ་ནང་ལོགས་ལ་ཡ་སློབ་སྦྱོང་བྱས་པ་རེད། དེ་ནས་འཛིན་རིམ་10་པ་བར་དུ་སློབ་སྦྱོང་བྱས། འཛིན་རིམ་10་པ་ནས་དེ་ནས་ད་ང་ཡ་སློབ་སྦྱོང་ལ་ཡ་ཞེ་དྲག་དོ་སྣང་མེད་རྒྱུ་ཞིག་བྱས། གཞས་དང་ཞབས་བྲོ་དང་ད་དེ་འདྲས་ལ་ཡ་རྩེད་མོ་དང་དེ་འདྲས་ལ་ཡ་ད་དོ་སྣང་ཆེན་པོ་དང་དབྱིངས་ཡོད་རྒྱུ་ཅིག་ཡིན། དཔེ་དེ་དབྱིངས་དེ་ཡ་ཟློས་གར་ལ་ཡ་དབྱིངས་ཞུགས་ཞུགས་བྱས་ད་ཟློས་གར་ལ་ཡ་ད་འཛུལ་ག་སླེབས་པ་རེད། ཟློས་གར་ལ་ཡ་འཛུལ་ང་ཚོའི་དུས་སྐབས་དེ་དུས་96་ལ་རེད། 96་ལ་ཡ་ཟློས་གར་ཅིག་བཙུགས་ཀྱི་ཡིན་ལབ་ནས་ད་མི་མང་པོ་ཞེ་པོ་ཅིག་སླེབས། ད་དེ་དུས་མི་40་ཞེ་གྲངས་སླེབས་ཡོད་རེད། དེ་ནང་ལོགས་ལ་ཡ་མི་དྲུག་བདུན་ཞིག་མ་གཞི་བདམས་ཡོད་མ་རེད། ང་ཚོ་ང་ཚུད་མ་སོང་། དེ་ནས་ནི་ད་སློབ་གྲྭ་འགྲོ་ཡ་ཉོབ་སོང་། ང་སློབ་གྲྭ་འགྲོ་གི་མེད་ལབ་ཡ། ད་རྡ་རམ་ས་ལ་ལ་ཡ་འདུག་སེ་བསྡད་པ་རེད། ད་ཆོ་ག་འཁྲབ་བྱེད་ད་ཏིས་ཏེ་ཧེ་པི་སི་ཊལ་འཁྲབ་བྱེད་འདུག་སེ་བསྡད་པ་ཡིན། དེ་ནས་ནི་ཡ་ད་ཡ་བོད་ཁྱིམ་སློབ་གྲྭ་བཀའ་དྲིན་ལ་ཡ་ཁྱེད་རང་ཡིན་གཅིག་མིན་གཅིག་ད་ཕ་གའི་ཟློས་གར་ཚོགས་པ་ནང་ལ་ཡ་འགྲོ་གི་ཡོད། དགེ་རྒན་འོས་སྦྱོང་ཅིག་འགོ་ཚུགས་ཡོད་ས། Teacher Training Course། ད་འགྲོ་བཞག་པ་ཡིན། དེ་ནས་འདུག་སེ་ད་ལོ་གསུམ། ང་ཚོ་སྐབས་ལོ་གསུམ་རེད། ང་ཚོའི་རིང་ཤོས་འདྲ་བོ་ཞིག་རེད། མང་ཤོས་འདྲ་བོ་ཞིག་རེད། དེ་ནས་ལོ་ཐོན་པ་དང་ཨ་ནི་རྡ་སྟེང་བོད་ཁྱིམ་གྱི་ཡི་གེ་སླེབས་སོང་། ཁྱེད་རང་ང་ཚོ་རྡ་སྟེང་བོད་ཁྱིམ་ལ་ཡ་དགེ་རྒན་བྱེད་ག་ཡོང་དགོས་ཡོད་ཟེར་ནས། ལགས་སོ་ལབ་ནས་འདུག་སེ་ཅིག་འགྲོ། རྡ་སྟེང་བོད་ཁྱིམ་ལ་ཡ་ད་ང་རང་ཚོ་བོད་པའི་རིག་གཞུང་གཞས་ཨ་ནི་རོལ་ཆ་ད་ལྷ་མོ་ཏིས་བསླབ་ཡོད་རེད། མང་པོ་ཞེ་དྲག་ད་བསླབ་ཡོད་མ་རེད། ཨ་ནི་དེ་ནས་གཞས་འཁྲབ་ཡ་དང་དེ་འདྲའི་གི་དགེ་རྒན་བྱས་བྱས་ད་ལོ་99་ནས་བྱས་བྱས་2007་བར་དུ་བྱས་པ་རེད། ད་ལོ་བརྒྱད་ཙམ་ཅིག་ངས་གི་འདུག་ཞབས་ཕྱི་ལབ་ན་རེད། ད་སོ་སོ་འཚོ་བ་ཞིག་སྐྱེལ་བ་རེད་ལགས། དགེ་རྒན་གྱི་འཚོ་བ་ཞིག་སྐྱེལ། དེ་ནས་ནི་ད་ངས་སློབ་གྲྭ་ཐོན། ང་ཐོན་པ་ཡིན། ང་སློབ་གྲྭ་ཐོན་གྱི་ཡིན་ཟེར། ད་ང་རང་གི་སློབ་གྲྭ་ཐོན་དགོས་པའི་རྒྱུ་མཚན་དེ་ཡང་འདི་ཆགས་འགྲོ་འདུག་ང་སྤུ་གུ་ཆུང་ཆུང་གཞས་དེ་འདྲ་ངས་བཟོས་བྱས་དེ་འདྲའི་ལོ་བརྒྱད་དགུ་བརྒྱད་འདུག་སྤུ་གུ་ཆུང་ཆུང་གི་མཉམ་དུ་ལ་ཡ་ང་བསླབ་དགོས་རེད་བ། དེ་འདུག་སེ་འདུག་སེ་བྱས་བྱས་ད་ཨ་ནི་ང་སྤུ་གུ་ཆུང་ཆུང་གཞས་བཟོ་ཡ་དང་ཨ་ནི་ང་རང་ཚོའི་ཅིག་སྟོད་མངའ་རིས་ཀྱི་གཞས་འདི་ཚོ་ཉམས་ཞིབ་བྱེད་ཡ་དོན་དག་ལ་ཡ་ད་དེ་འདྲའི་གི་ཤུགས་ཆེན་པོ་ཅིག་ཚོར་བ་ཞིག་སླེབས་སོང་། དེ་ནས་ང་སློབ་གྲྭ་ཐོན་པ་ཡིན། ད་དེ་འདྲའི་ཅིག་ངས་ཚོར་བ་ཞིག་ཟུར་དུ་ང་རང་སློབ་གྲྭ་ཞིག་བཙུགས། དེ་འདྲའི་འདྲ་བོ་ཅིག་བཙུགས། བྱ་ངན་ཡོད་ན་རེད་མེད་ན་རེད་དེ་བྱས། དེ་འདྲ་ཡིན་དུས་ད་འདི་ཨའི་ཌི་ཡ་རེད་བ། ཚང་མ་ཉམས་མྱོང་ཡིན་ཙང་དེ་འདྲའི་སློབ་གྲྭ་ཞིག་བཙུགས་བྱང་ཨ་ནི་ང་རང་གཞས་བཏང་། དེ་ནས་རི་སར་ཆི་བྱས། སྤུ་གུ་གཞས་བཟོས། ཨེལ་བམ་བཟོས། ད་དེ་འདྲའི་འདྲ་བོ་འཆར་གཞི་ཞིག་བཏིང་ངས་སློབ་གྲྭ་ཐོན་པ་རེད། སློབ་གྲྭ་ཐོན་དུས་ཐོལ་རྒྱག་ཧོབ་རྒྱག་ད་ང་ཨེལ་བམ་བཟོ་བར་འགྲོ་བ་ཡིན། ཨེལ་བམ་ཕལ་ཆེར་གསུམ་པ་དེ་ཡིན། ཨེལ་བམ་གསུམ་པ་དེ་བཟོ་ག་འགྲོ་དུས་ངའི་གྲོགས་པོ་གིས་ང་ལ་ཡ། ཨོ་ད་ཁྱེད་རང་ཉིན་རྒྱ་གྲོགས་པོ་གྲོངས་ཚར་བ་རེད། ད་གཅུང་པོ་ལགས་རེད། ཁྱེད་རང་ཀོ་རི་ཡ་ལ་ཡ་འགྲོ་ཡ་གི་དམིགས་ཡུལ་དེ་འདྲ་མེད་པས་ས། ཀོ་རི་ཡ་ལ་ནི་ང་ལུང་པ་གོ་བ་དང་པོ་ཡིན། ག་པར་ཡོད་རེད་ལབ། ཁོ་ལུང་པ་ཡག་པོ་ཡོད་རེད། དེ་འདྲ་ཡིན་ན་ནི་ཀལ་ཅར་ཨེགས་ཆེན་ཇི་རེད་ཤག་ཀལ་ཅར་ཨེགས་ཆེན་ཇི་ལབ་ཡིན་དེ་འདྲ་སྐད་བཏང་གི་འདུག་ཟེར་བྱས། ང་ད་ལྟ་ང་བསྟན་ཚེ་བརྟན་ཕ་གི་ལ་སློབ་གྲྭ་སློབ་སྦྱོང་གནང་བཞུགས་པ་རེད། དེ་དུས་ཨོ་བསྟན་ཚེ་བརྟན་ཡོད་རེད། ངས་བསྟན་ཚེ་བརྟན་ལ་འབྲེལ་བ་བྱེད་ཅིག་འདུག་སེ་འདུག་སེ་བྱས་བྱས་བསྟན་ཚེ་བརྟན་ང་ཚོ་འདུག་སེ་འབྲེལ་བ་བྱས་བྱས་ད་གང་ཅི་མ་ཅི་ང་ཀོ་རི་ཡ་ཐོལ་རྒྱག་ཧོབ་རྒྱག་འདུག་སེ་ཕ་གི་ལ་ཡ་ཀོ་རི་ཡ་ལ་བབས་པ་རེད་ད། ཀོ་རི་ཡ་འདུག་སེ་བབས་དུས་པད་ཀོ་ར་གྱུ་གནམ་གཤིས་འཐིབས་བསྡད་རྒྱུ་བཟོ་འདྲ་བྱས། གནམ་གཤིས་ཡག་པོ་མི་འདུག་ད་ངོ་ཤེས་ཀྱི་ཡོད་མ་རེད། དབྱིན་ཇི་ཀོ་རི་ཡ་སྐད་ནི་ཀ་ན་ཤེས་ཀྱི་མེད། དེ་འདྲ་དེ་འདྲ་བྱས་ན་ད་ཕ་གི་སླེབས་པ་རེད། རྡོག་རྡོག་བྱས་ནས་ཡང་ང་རྡ་རམ་ས་ལ་སླེབས་དུས་ད་ག་རང་བྱས། ཊི་སི་ཝི་ལ་དྭགས་བོད་ཁྱིམ་ནས་བཏང་བ་རེད། རྡོག་ག་ལ་ད་དེ་དུས་དངོས་གནས་གནམ་ནས་རྡོ་ཅིག་ད་ཡོད་ཅིག་ད་འགུལ་སྐྱོད་ཅེས་མ་རྒྱག་ཅིག་དེ་འདྲའི་འདྲ་བོ་ཞིག་ལྷག་བསྡད་ཡོད་ཤག་ང་རང་དེ་འདྲའི་འདྲ་བོ་ཚོར་བ་གཅིག་པ་གཅིག་རྐྱང་ཡ་ད་ཀོ་རི་ཡ་ལ་ཡ་དེ་འདྲ་ཚོར་སོང་ང་རང་། ཟླ་བ་དྲུག་གི་ཚད་ཅིག་ང་ཚོ་ཕ་གི་ལ་ཡ་ཀོ་རི་ཡ་ལ་ཡ་ཀལ་ཅར་ཨེགས་ཆེན་ཇི་བྱས་པ་རེད། དེ་ནས་ད་ཚུར་ལོག་ཡོང་ཡ་གི་རྩིས་བརྒྱབ་པ་ཡིན། ཟླ་བ་དྲུག་ཚར་བ་དང་དེ་ཐོལ་རྒྱག་ཧོབ་རྒྱག་ཡང་ང་ལ་ཡ་ཁྱེད་རང་ལ་ཡ་ང་ཚོའི་Korea National University of Arts ངེད་ཀྱི་མེ་ནེ་ཇར་ཁོ་རང་ཚོ་ཕ་གི་ལ་བཞུགས་ཀྱི་འདུག་ ང་ཚོ་དེ་ལ་ཡ་ང་ཚོ་ཨེ་ཤི་ཡ་སྤུ་གུ་ལ་ཡ་ཨ་ནི་ང་ཚོ་སློབ་སྦྱོང་བསླབ་ཀྱི་ཡོད་རེད། ཁྱེད་རང་སློབ་སྦྱོང་སྦྱང་ཡག་གི་འདོད་པ་ཡོད་པས་ཟེར། ང་དང་དགའ་ཐག་ཆོད། ཨ་མ་ད་ལྟ་ཡང་ཅིག་ག་ལབ་རེད། གོ་སྐབས་བཟང་པོ་ཞིག་འདུག་ཨ་བསམ་སོང་། ད་སྐུ་མཁྱེན་ང་ཆུང་ཆུང་ནས་མི་ཚེ་སྒང་ལ་ཡ་དགའ་བོ་བྱས། གཞས་སྒང་དགའ་བོ་བྱས། དེ་འདྲ་བྱེད་དུས་ང་ཡར་སླེབས་དུས་ཨ་ནི་five lines ད་ལྟ་ང་ཚོ་ནོ་ཊེ་ཤན་འདི་འདི་ལྔ་ཞིག་བྲིས་ཡ་ཅིག་ཐིག་ལྔ་སྒང་ལ་ཡ་ནོ་ཊེ་ཤན་བྲིས་ཡ་ཅིག་ཡོད་རེད། དེའི་ཐོག་ལ་ཡ་ང་སློབ་སྦྱོང་བྱེད་ཐུབ་ཀྱི་འདུག་ཅེས་ཞུས་པ་ཡིན། ཨ་ལས་ད་དེ་ཁྱེད་རང་གང་ཅི་མང་ཅི་ཁོམ་པོ་སི་ཤན་རེད་བ་ལ། ཨོ་རེད་ལ་ཡིན། ད་འདི་འདྲ་སྒང་ལ་ཡ་ང་ཅིག་ཨོ་འདུག་སེ་བྱས་བྱས་ང་ལ་ཡ་སི་ཀོ་ལར་ཤིབ་རག་པ་རེད་ད། འདུག་སེ་སློབ་སྦྱོང་བྱས། ང་Korea National University of Arts ད་འདི་སློབ་གྲྭ་འདི་ཨར་ཊི་སློབ་གྲྭ་འདི་ང་ཚོ་ཀོ་རི་ཡ་ནང་ནས་ཊོབ་ཅིག་རེད། ད་འདི་ནང་ལོགས་ལ་ཡ་མ་ཚུད་བྱས་རང་ཤི་རྒྱག་མཁན་མང་པོ་ཡོད་རེད་ད། ལོ་ཆུང་ང་། ད་ཀོ་རི་ཡ་ལ་ཡ་Korea National University of Arts ཐོན་ཚར་ཡིན་ལབ་པ་ཡིན་ན་གལ་མེད་ན་ཡང་མཐོང་ཆེན་ཡོད་རེད་ཁོ། ལྗིད་ཁོག་ཅིག་ཡོད་རེད། འདུག་སེ་ཐོན་པ་རེད། དེ་ནང་ལ་ཡང་ང་ཚོ་singing group ར་ད་གཞས་རྐྱང་རྐྱང་བཏང་བསྡད་རེད། གཞས་བཏང་བྱས་ཨ་ནི་ང་ཚོ་འདུག་སེ་བསྡད་པ་རེད་ད། ལོ་གསུམ་བསྡད་པ་ཡིན། དེ་ནང་ལོགས་ལ་ཡ་ང་ཚོའི་ད་ཀོ་རི་ཡ་ནང་ལོགས་ནས་KBS ལབ་ཡ་ཅིག་ད་དེ་མཁྱེན་གྱི་ཡིན་པ་རེད་བ། སི་ཊར་ཀིང་ལབ་ཡོད་རེད་བ། སི་ཊར་ཀིང་དེ་ད་འཛམ་གླིང་མིས་ལྟ་གི་ཡོད་རེད། ད་འདི་ནང་ལོགས་ལ་ང་ཚོ་སླེབས་པ་རེད། ང་ཚོ་སླེབས་བྱས་ད་དེ་བྱས་ཡང་ང་ཚོ་བརྗོད་ན་མ་ནས་ཡང་ངས་ང་བོད་པ་ཡིན་ལབ་ནས་ཡང་དེ་བོད་པའི་གི་རྣམ་པ་ཅིག་སྟོན་ཡ་ཅིག་ཡང་ངས་ང་ལ་བྱུང་བ་རེད། ད་དེ་གོ་སྐབས་ཡག་པོ་བྱུང་བ་རེད། ངས་ང་རང་ཚོའི་གླུ་བཏང་བྱས་ཅིག་ཨ་ནི་བོད་པའི་རྒྱལ་དར་དེ་ཚོ་དེ་ལ་བྱས་ངའི་མིང་ཡོད་ཅིག་དེ་ཚོ་རེད་བ། དེ་འདྲའི་གི་ཡང་གོ་སྐབས་ཅིག་བྱུང་སོང་། ད་དེ་འདྲའི་ལོ་གཅིག་ནང་ལ་ཡ་ཁོ་ཚོ་གི་ཀོན་ཕ་རེན་སི་ཅིག་ཚུགས། Buddhist Conference ལབ་ནས། དེ་འདྲའི་ཀོན་ཕ་རེན་སི་ཆེན་པོ་ཞེ་པོ་རེད། ད་དེ་ནང་ལ་ཡ་རྒྱལ་ཁབ་འདྲ་མ་འདྲ་གི་སླེབས་ཡོད་རེད། ད་དམིགས་བསལ་གྱི་འདི་རྒྱ་མི་མང་པོ་ཞིག་སླེབས་ཡོད་ས་རེད། ངས་འདུག་སེ་ལྟ་ན། ད་ང་ཚོ་གཞས་གཏོང་ག་ལ་སྐད་བཏང་རེད་བ། ང་ཚོ་གཞས་གཏོང་ག་ལ་སྐད་བཏང་དུས། ཨ་ནི་ངས་ཀྱི་ང་ཚོ་འགོ་ཁྲིད་མཁན་བུ་མོ་ཅིག་ཡོད་རེད། མོ་ལ་ལབ་ཡིན། ད་རིང་ང་འགྲེལ་བཤད་རྒྱག་གི་རེད་བ་ལབ་ཡིན། ང་རང་འགྲེལ་བཤད་རྒྱག་གི་རེད་བ་ལབ་ཡིན། ང་ཁ་ར་སྤེན་པ་ཡིན་ལབ་ནས། ང་བོད་པ་ཅིག་ཡིན་ད་ལབ་ནས་ངས་འགྲེལ་བཤད་རྒྱག་གི་རེད་ད་ལབ་ཡིན། ང་བོད་པ་འདི་བོད་པ་གཙང་མ་ཡིན། ཨ་ནི་ང་Free Tibet ལབ་ཀྱི་ཡིན་ད་ལབ་ཡིན། མོ་གིས་མོ་མགོ་ཚོས་ཡིན་ན་མེད། ཨོ་ཡ་འགྲིག་གི་རེད། ཨ་ནི་ཁྱེད་རང་གཞན་པ་དེ་འདྲ་ཞིག་ལབ་ཡ་ཡོད་ན་ལབ་ལབ་ནས་མོ་ང་ལ་ལབ་སོང་ད། ང་ཏོག་ཙམ་ཡོང་དོར་སོང་། ཏོག་ཙམ་ཡ་མཚན་སོང་། མགོ་ཚོས་ནས་ང་ལ་ལབ་ཡིན་ན་མགོ་མ་ཚོས་ནས་ལབ་ཡིན་ན་བསམ་བསམ་ཅིག་ཚོར་བ་ཅིག་བྱུང་སོང་། ཡ་ཡ་ལབ། ཨ་ནི་ང་ཚོ་འདུག་གཞས་དང་པོ་དེ་ང་ཚོ་ཨིན་ཊྲོ་སོང་ཅིག་ཡོད་རེད། དེ་ཨིན་ཊྲོ་གཞས་ཅིག་ཡོད་རེད། དེ་བཏང་ཚར་བ་ད་ནི་མི་རེ་འགྲེལ་བཤད་རྒྱག་དུས་ངས་འགྲེལ་བཤད་རྒྱག་པ་ཡིན། ང་བོད་པ་ཡིན། ཨ་ནི་ངའི་མིང་ལ་ཡ་ཁ་ར་སྤེན་པ་ཟེར་གྱི་ཡོད། ང་ཚོ་ཨ་ནི་བོད་དེ་བོད་པ་གི་རེད། བོད་རང་བཙན་གཙང་མ་ཡིན། Free Tibet, Tibet is belongs to Tibet and Tibet is not part of China ལབ་རེད། ད་ངས་འདུག་སེ་ལབ་དུས་ད་དེ་བྱས་ལ་ཨ་ནི་ཐུགས་པོ་འཁོལ་སོང་། དངོས་གནས་འོ་རང་རྒྱ་མི་མང་པོ་ཡོད་རེད་བ། རྒྱ་མི་མང་པོ་བྱས་ཨ་ནི་དེ་དུས་ཨ་ནི་ང་ཚོ་གཞས་ཚར་བ་དང་ཨ་ནི་དེ་བྱས་ལ་ཡ་ཟིང་རེད་ཤག་ཟིང་ཐད་བྱས་ང་ནི་ཧོན་ཐོར་སོང་། ཁྱེད་རང་ལབ་ལབ་ཡིན་པ། ངས་ལབ་ཡིན་ལབ་ཡིན། ད་སྤེན་པ་ག་རེ་བྱས་རེད་ཟེར། ད་ཁྱེད་རང་ག་རེ་ལབ་ཡིན་པས་ཟེར། ཁོ་ཚོ་མགོ་ཚོས་ཡོད་ན་མེད་ན་ཨང་ཟེར། ངས་འདི་འདྲ་ལབ་ཡིན་ལབ་ཡིན། ཐི་བེད་བྱ་ཡུལ། ཐི་བེད་ལ་བྱ་ཡུལ་རེད། ཐི་བེད་ཟེར། ཐི་བེད་ནི་ཐི་བེད་ཀོ་ཤི་ད་ཀོ་རི་ཡ་གི་ཐོག་ལབ་ཡིན་ལབ་ཡིན། ཝའི་ཟེར། ད་ཁྱེད་རང་གིས་ཞེ་པོ་ཅིག་ནོར་བཞག་ཟེར། ད་བེད་ཁོ་རང་དེ་འདྲའི་ལབ་ཡ་ག་པར་ཡོད་རེད་ཟེར། ད་ང་ཚོ་གི་དེ་ཉི་མ་གསུམ་རེ་གཅིག་པྲོ་གྲམ་ཡོད་རེད་ཟེར། དེ་ཚང་མ་འཕྲོ་བརླག་འགྲོ་རེད་ད་ཟེར། དེ་ང་ག་རེ་བྱེད་དགོས་རེད་ལབ། ནམ་རྒྱུན་ནས་ང་རང་ཚོ་ཕེ་མི་ལི་ཕེ་མི་ལི་ལབ་ཀྱི་ཡོད་ཨ་ལེ། ད་ཕེ་མི་ལི་ག་པར་འགྲོ་སོང་ལེ། དེ་བྱས་ལ་ན་ད་གཟའ་ཉི་མ་སྤེན་པ་གུང་སེང་བྱས་ཨ་ནི་གཟའ་ཟླ་བ་འགྲོ་དུས་ཨ་ནི་ན་ལི་བེད་ཁོ་ར་འདི་རེད་ཤག་བེད་ཚང་མ་བེད་ཁོ་རླུང་འཚུབ་འཚུབ་རེད་ཤག་ང་ལ། དགོང་དག་ལ་ཡ་ནི་ཚང་མ་ང་ཚོར་གྲོས་བསྡུར་བྱས་པ་རེད། ད་སྤེན་པ་དེ་བཞག་དགོས་ཡོད་ན་མེད་དགོས་ཡོད་ན་ཕུད་དགོས་ཡོད་ན་ཟླ་བ་6་གླ་ཆ་བཅད་དགོས་ཡོད་ན་འདྲ་མ་འདྲ་བསམ་ཚུལ་དེ་འདྲ་འདྲ་མ་འདྲ་བྱུང་སོང་། ད་ཨ་ནི་ལ་སི་ལ་ང་ཅིག་སྐར་མ་15་ཕྱི་ལོགས་རྒྱུགས་དང་ཁོ་རང་ཚོ་ཅིག་གྲོས་བསྡུར་བྱེད་ཀྱི་ཡིན་ལབ་མང་པོ་ཅིག་ལབ་པ་རེད། ཡ་ཡ་ལེ་ང་འགྲོ་བ་ཡིན། ད་དུང་གྲོས་བསྡུར་མཐའ་ཆད་མི་འདུག་ཨ་ནི་བྱས་སྐད་བཏང་སོང་། དེ་རེད་དེ་རེད་དེ་རེད་དེ་རེད། ཐག་གཅོད་དེ་འདྲས་བྱུང་སོང་། བཞག་དགོས་རེད་མ་དགོས་རེད་ཕུད་དགོས་རེད་དེ་འདྲ་མང་པོ་བྱུང་སོང་། སྤེན་པ་ཁྱེད་རང་བསམ་བློ་ག་རེ་ཡོད་ཟེར། ཨོ་ད་དགོངས་དག་ང་ནི་བསྡད་ཐུབ་ས་མ་རེད་ལེ། དཀའ་ངལ་འདི་འདྲས་ཞིག་འཕྲད་སོང་ལེ། ང་དགོངས་པ་རྩ་དགོངས་གནང་རོགས་གནང་ཟེར། ད་འདི་སྒྲུང་རིང་པོ་རེད་དེ་བ། ཨ་ལས་ཟེར། ད་ལྟ་རང་རྒྱུགས་ལ། ཡ་ལ་འཇོ་ལ་ད་སྐྱིད་འགྲོ་ཞེ། འགྲོ་ཚར་བ་དེ་ཡང་ག་པར་སླེབས་སོང་། སྤེན་པ་སྐུ་མཁྱེན་སྐུ་མཁྱེན་བསྡད་རོགས་བྱེད། སྐུ་མཁྱེན་ལས་བསྡད་རོགས་བྱེད། ང་ཚོ་ད་ལྟ་ཀོན་སར་མང་པོ་ཡོད་རེད། ཨེལ་བམ་བཟོས་ཏེ་ཡོད་རེད། ལས་ཀ་མང་པོ་ཞུ་ཡོད་རེད། ད་དེ་འདྲས་མ་བྱེད་ན་ཟེར། རྗེས་ལ་ཡང་ཀ་ས་དེ་ང་ཚོའི་གི་ཌའི་རེག་ཊར་ཡོད་རེད་བ། ཌའི་རེག་ཊར་ཐུག་བྱས་ང་ལ་ཀོ་ཧྥི་བཏུང་བྱས་ནས་ཡང་ངུས་ནས་ལབ་ཁེངས་མ་རེད། ད་སྐུ་མཁྱེན་བསྡད་རོགས་བྱེད་ད་ལབ་ནས། ང་ཁ་གཅིག་མ་ཞིག་མེད་ལབ། ཁ་གཅིག་མ་ཞིག་ཡོད་མ་རེད་ད་ལབ། ང་རང་ཚོ་ནང་མི་ནང་མི་ནང་མི་ལབ་ཀྱི་འདུག་ཨ་ལེ། དཀའ་ངལ་ཞིག་འཕྲད་དུས་ནང་མི་མ་རེད་ཤག་ལེ། འདི་ང་སྣང་བ་འགྲོ་མ་སོང་ལབ། ད་ངས་ཀྱིས་ང་རང་འཚོ་བ་སྐྱེལ་ཐུབ་ན་རེད་མ་ཐུབ་ན་རེད་ལབ། ང་དགོངས་པ་ཞུ་གི་ཡིན་ལབ། སྐད་ཆ་དེ་འདྲས་ཛ་དྲག་ཚོར་མང་པོ་ཞུ་བྱུང་རེད། དཀའ་ངལ་མང་པོ་འཕྲད་རེད། དེ་ནས་ནི་ང་འདུག་སེ་ད་བཞག་ཨོ་ཁེ། ཨ་ནི་སོ་སོ་ཧྥི་རི་ལན་སར་འགོ་བཙུགས། ཡང་ཧྥི་རི་ལན་སི་སྒང་ལ་ཡང་གཞི་ནས་འཚོ་བ་འགོ་ནས་སྐྱེལ་རེད། ད་བ་སི་ཀིང་བྱེད་ག་འགྲོ་ཡ་འགྲོ། ཨ་ནི་ང་ཚོ་དེ་ནས་ནི་སྙིང་རྗེ་ངའི་བཟའ་ཟླ་མཉམ་དུ་ལ་ཡ་སྤུ་གུ་ཆུང་ཆུང་རེད། མོ་ལས་ཀ་བྱེད་ག་ལ་འགྲོ་ཐུབ་ཡོད་མ་རེད། ང་ཡང་ད་དཀའ་ངལ་ཞིག་འཕྲད་བསྡད་ཡོད་རེད། འདིའི་སྒང་ལ་ཡ་བི་ཟ་གི་དཀའ་ངལ་འཕྲད། དཀའ་ངལ་མང་པོ་ཞིག་མཉམ་དུ་ལ་ཡ་རྡོག་རྡོག་ཁོ་རང་འཕྲད། ང་མགོ་ཅིག་ད་འདི་ག་སྐྲང་ཡ་འཇོ། ཏི་པེད་ཡིན་ལབ་དུས་ག་པར་ཡོད་རེད་ལབ། ལུང་པ་ལབ་ཡ་འདི་འདྲ་ཅིག་ཡོད་རེད་པས་ལབ། དེ་འདྲའི་ལབ་མཁན་འདི་འདྲ་ཡོད་དུས་ཨ་ནི་ཅིག་སེམས་པ་ན་ཚ་ལིང་བྱེད་ཀྱི་འདུག་ཨ་ནི་ཁ་ཤས་ལ་ནི་ཏཱ་ལའི་བླ་མ་ལབ་རེད་པ། ཏཱ་ལའི་བླ་མ་བྱོན་བྱོན་ཉིན་ཅིག་ཅིག་ཡང་ཅིག་བོད་ལ་ཡང་ཅིག་རི་སི་པེག་འདྲ་བོ་ཅིག་སླེབས་ཀྱི་འདུག་ཡང་དེ་ཚེ་དེ་དུས་ཡང་སེམས་པ་དགའ་སིང་བྱེད་ཀྱི་འདུག་ད་སྐྱབས་མགོན་ཡིད་བཞིན་ནོར་བུ་ཁོང་གིས་ཅིག་མཚན་ཅིག་བོས་པ་ཡིན་པ་ཡིན་ནའི་ང་ཚོ་འདི་ག་བོད་ལབ་ཡ་དེ་མགོ་ཚོས་འགྲོ་གི་འདུག་དེ་འདྲ་ཡིན་དུས་དངོས་གནས་ཅིག་ཕྱི་རྒྱལ་ལ་ཡོད་ན་སོ་སོ་ལ་ཡ་བཙན་བྱོལ་བ་ཅིག་ཡིན་དུས་དེ་ཅིག་སེམས་ནང་ལ་ཡ་ཅིག་ཚོར་བ་དེ་འདྲ་སླེབས་ཀྱི་འདུག་མི་ཀུན་ནི་ང་ཨ་མེ་རི་ཁ་ཡིན་ལབ་ན་ད་ཨ་ལབ་ཀྱི་རེད་པ། ཇ་པན་ཡིན་ལབ་ན་ཨ་ལབ་ཀྱི་རེད་པ། ཆའི་ན་ལབ་ན་ཨ་ལབ་ཀྱི་རེད་པ། ཡིན་ང་ཚོའི་བོད་ལབ་དུས་སྐབས་སུ་ད་ཅིག་ཨ་ནི་ང་ཚོས་ཅིག་འགྲེལ་བཤད་རྒྱབ་དེ་འདྲ་བྱེད་དུས་སྐབས་སུ་ཨ་ལས་རེད་པས་ལབ་ཡ་ཅིག་ཨ་ནི་ཧ་གོ་མ་སོང་ལབ་ཡ་དེ་འདྲ་ཡོང་གི་འདུག་དངོས་གནས་དེ་དུས་ཚོར་བ་དེ་འདྲ་སླེབས་ཀྱི་འདུག་ང་ཚོ་ཅིག་རྒྱལ་ཁབ་མེད་པའི་མི་ཅིག་ལ་ཡ་ཅིག་ཁ་ཤས་ཀྱིས་ཡང་ཅིག་མཐོང་ཆུང་བཏང་སྲིད་པ་རེད། ད་ངས་འདི་འདྲ་ཡོད་རེད། བོད་ལ་ཨ་ནི་ཁ་ཤས་ཀྱིས་སེམས་པ་སྐྱོ་ཡ་ལ་ཡ་བོད་དེ་རྒྱ་མི་གི་རེད་པ་ལབ་མི་འདི་དེ་འདྲའི་ལབ་དུས་སྐབས་སུ་ཨ་ནི་ཡང་ཅིག་སེམས་པའི་ནང་ལ་ཡ་ཅིག་དངོས་གནས་ཁོ་རང་མེ་འབར་བ་ནང་བཞིན་ཡོང་གི་འདུག་དངོས་གནས། དེ་ཡང་འདི་སྐད་ཆ་བཤད་ན་ཀོ་རི་ཡ་སྐད་ཆགས་ཀྱོག་འདི་ཡང་རྒྱག་གི་རེད་པ། ཡ་ད་ང་ཚོ་བོད་ལབ་ཡ་དེ་ང་རང་ཚོའི་རེད། རྒྱ་མི་གི་ཆ་ཤས་མ་རེད་ལབ་ཡ་དེ་རེད། དེ་འདྲའི་ཁོ་དེ་འདྲའི་ཅིག་བོད་ཀྱི་སྐོར་ཤེས་ལ་མ་ཤེས་ལ་ཡ་ཅིག་བྱེད་དུས་ཁོ་ནི་བཙན་བྱོལ་ཡིན་མིན་འདི་དངོས་གནས་ཁོ་རང་ང་ཅིག་ཚོར་བ་འདི་ཤུགས་ཆེན་པོ་ཞིག་སླེབས་ཡོང་གི་འདུག་ལགས། ངའི་ཨལ་བམ་འགོ་བཙུགས་ཡ་དེ་2002ནས་འགོ་བཙུགས་པ་ཡིན། ཞི་བདེ་སྐྱིད་པོ་བྱས་བྱས་དེ་ནས་འགོ་བཙུགས་པ་ཡིན། ད་ད་ལྟ་བར་དུ་ང་ཡ་ཨལ་བམ་ངའི་ཁྱོན་བསྡོམས་ཨལ་བམ་ལྔ་བཏོན་ཡོད། ཨལ་བམ་ལྔ་ནང་ནས་ད་མཐའ་མ་དེ་ཨ་ནི་ང་རང་རང་གིས་ད་བཟོས་པ་ཡིན། ད་ཨལ་བམ་མིང་ལ་ཡ་འོད་སྣང་ལ་བསྲིངས་པ་ད་ལྟ་དེ་ཡོད། ད་རང་རེད། འདིའི་ནང་ལོགས་ལ་ཡ་ད་ངེད་ཀྱི་བཟའ་ཟླ་གིས་དཀའ་ལས་ཞེ་པོ་ཅིག་བརྒྱབ་ཡོད་རེད། ད་དེ་ལ་ཡ་ཨལ་བམ་ཁ་བར་བཟོ་ཡ་དང་ཅིག་གི་གཞས་ཚིག་དེ་ཚོ་རུ་སྒྲིག་ཡ་དང་ད་དེ་ལ་སོགས་པ་ད་ཡང་ང་ཚོ་འདིའི་ལའིན་འདི་ནང་ད་གཞས་པ་ལབ་ཡ་དེ་གི་ལའིན་ནང་ལོགས་ལ་ཡ་འཛུལ་བའི་སྒང་ལ་ཡ་ཡང་དེ་དཀའ་ངལ་ཞེ་པོ་ཅིག་བྱུང་ཡ། ཅིག་བཟོ་སྙིང་བྲོ་བ་ཡིན་ན་དངུལ་མ་འདང་། ཅིག་བྱེད་སྙིང་བྲོ་བ་ཡིན་ན་ཅིག་རྒྱབ་སྐྱོར་མེད་པ་འདྲ་བོ་ཅིག་ད་དེང་སང་ཡིན་པ་ཡིན་ན་ཡུ་ཊུབ་དང་དེ་འདྲའི་ལྟ་ཡ་མང་པོ་བྱས། ཅིག་ཡང་ཅིག་ལ་ཡ་ཅིག་རེ་ས་འདྲ་བོ་ཅིག་ལ་ཡ་ཅིག་བཀའ་འདྲི་ཞུ་ས་འདྲ་བོ་ད་ཅིག་ཡོད་རེད་པ་ལ། ཨ་ནི་ཡང་ངའི་གཞས་དེ་འདུག་བཏང་བ་དང་ཡང་ཕར་ཅིག་ཝ་ཊི་སེབ་དང་ག་རེ་ཡིན་ན་བདེ་པོ་འདུག་ད་ང་ཚོ་སྐབས་ལ་ཡ་ད་སོ་སོ་བྱས་ནས་བྱས་རེད་མ་གཞི། ཁོ་དེ་དུས་ང་ཚོ་ལ་ཡ་ཅིག་ཡོད་མ་རེད་པ། སུས་ཅིག་བསླབ་བྱ་རྒྱག་མཁན་དེ་འདྲ་ཡོད་མ་རེད། ད་གཞས་བཏང་ཡ་ལ་ཡ་ད་དེ་ཚེ་ངས་ཀྱི་ཕལ་ཆེར་ལོ་ལྔ་དྲུག་ནས་བཏང་བ་རེད། ང་ཡང་གཞས་བཏང་ཡ་ལ་དགའ་པོ་བྱས། ངས་དེ་འདྲའི་དབྱིངས་མང་པོ་རེད་པ། འདི་གི་ད་ད་ལྟ་བར་དུ་འདུག་སེ་བྱས་བྱས་ད་མུ་མཐུད་བྱས་འདུག་སེ་བྱས། ད་ངའི་དགའ་ཤོས་དེ་བདུན་ཅུ་ཡང་སྙིང་ཡིན། བདུན་ཅུ་ཡང་སྙིང་དེ་ང་གཞས་དེ་ང་རང་ཡིན་ནའི་བསམ་གྱི་འདུག་གཞན་པ་མི་དེ་ཚོ་ཡིན་ནའི་ང་ལབ་ཀྱི་འདུག་ཁ་ཤས་ག་རེ་གསུང་གི་འདུག་ལབ་ཡིན་ན། ཁར་མ་ལགས་རང་གི་གཞས་བདུན་ཅུ་ཡང་སྙིང་དེ་ངེད་ཀྱི་ཞོགས་ཀས་ཀྱི་ཞལ་འདོན་རེད་ལབ་ཀྱི་འདུག་དེ་བས་ཉན་གྱི་ཡོད། ཞོགས་ཀས་འདུག་ལབ་པ་དང་ང་དེ་གཞས་བཏང་ཉན་གྱི་ཡོད། དེ་ཆ་ད་དེ་འདྲའི་ལབ་མཁན་མི་འདུག་ད་ལོ་ཕལ་ཆེར་གསུམ་བཞི་ལྔ་འདྲ་བ་ཡིན། དེ་འདྲའི་ཡང་གསུང་མཁན་དེ་འདྲ་བྱུང་སོང་། ད་ང་རང་ཡིན་པ་ཡིན་ནའི་གཞས་དེ་ལ་ཡང་ཚོར་བ་ཞེ་པོ་ཅིག་འདུག་སྐབས་འགའ་གཞས་དེ་ཅིག་ལྷོད་ལྷོད་བྱེད་དགོས་འདུག་ཉན་བསྡད་དུས་ཡང་དངོས་གནས་ཅིག་ཁོ་གོམ་རྒྱག་ཡ་ཡིན་ནའི་མ་འགྲིག་པ་ད་མི་འདུག་བསམ་གྱི་འདུག་ཡིན་ཁོ་ཅིག་ད་སྐུ་མདུན་ཡིད་བཞིན་ནོར་བུ་ཁོ་རང་གོམ་བྱས་པས་ཁོ་རང་ཅིག་ཡོད་རེད་པ། འདི་སྐབས་སྐབས་ཡང་མིག་ཆུ་ཁྲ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 ུ་བྱས་དེ་ནས་ངས་ཀོ་རི་ཡ་དེ་ནང་ལ་ཡང་ངས་སྐབས་སྐབས་བཏང་གི་ཡོད་དེ། གཞས་དེ་དཔེ་སྙན་པོ་འདུག་ལབ་ཀྱི་འདུག་ད་གཞས་ཚིག་གལ་དགོས་ཅིག་ཧ་གོ་གི་མ་རེད། ཁོ་གདངས་དེ་དཔེ་སྙན་པོ་འདུག་ད་དེ་ལ་ཡ་འདི་གཞས་འདི་དངོས་གནས་ཁོ་རང་སྐུ་མདུན་དགུང་ལོ་70ལ་ཕེབས་པའི་ད་2005ལ་བཟོས། 2006ལ་ཡ་ང་ཚོ་གི་ངའི་ཨལ་བམ་བཏོན་པ་རེད་པ་ལ། ད་ང་འདྲ་བོ་ང་ ང་སྒེར་ང་རང་འདྲ་ཆ་བཞག་པ་ཡིན་པ་ཡིན་ན། ད་ང་ལ་ཡ་འགན་ཆེན་པོ་ཅིག་ཡོད་བསམ་གྱི་འདུག་ང་ནམ་རྒྱུན་དུ་ཡིན་ན། ངའི་གི་ང་རང་གི་སྦྱངས་བཞག་རྒྱུ་ཅིག་ཡོད་རེད་བ་ལ། ད་སྒྱུ་རྩལ་ཅིག་ཡོད་རེད་ད། དེའི་ངོས་ནས་སོ་སོ་གཅིག་པུ་ཉར་བསྡད་པ་ཡིན་ན་ཉི་མ་གཅིག་འགྲོ་གི་རེད་བརླག་འགྲོ་གི་རེད་བསམ། བྱས་ཙང་ང་འདི་གཞན་པ་ལ་ཡ་ཅིག་སྤྲད་ཐུབ་ཡ་དེ་ངའི་ལས་འགན་རེད་བསམ་གི། ད་ངའི་གི་འགན་རེད་བསམ་གི་འདུག་ང་རང་རང་གི་འགྲོ་སོང་བཏང་བྱས་ང་རང་སྦྱངས་པ་རེད། ང་རང་གི་དུས་ཚོད་བཏང་བྱས་ངས་ཀྱི་སྦྱངས་པ་རེད། ཡིན་ནའི་ང་ཡིན་ལབ་ནས་འདི་ང་རང་རང་ཉར་བསྡད་ཀྱི་ཡིན་ལབ་པ་ཡིན་ན་ཕན་ཐོགས་ཀྱི་མ་རེད་བ་ལ། དེ་ཙང་ད་ང་སྒྱུ་རྩལ་པ་ཡིན་ཙང་དཔེར་ན་ཆ་བཞག་པ་ཡིན་ན་ད་ངས་འདི་ཁ་རག་སྒྱུ་རྩལ་སློབ་ཁྲིད་ཁང་དེ་བཙུགས་དགོས་པའི་རྒྱུ་མཚན་གཅིག་དེ་རེད་ད། ད་ང་སྒྱུ་རྩལ་དེ་ངས་ཀྱི་གང་ལ་སྦྱངས་པ་དེ་ལ་མཁས། ད་ངས་ཀྱི་མཁས་པ་ད་ཞུ་དེ་ནི་མཁས་མ་རེད་དེ། ད་ང་འདི་ཐོག་ལ་ཡ་ད་ངས་ཏེ་སྤྲོ་ཞིང་བཏང་ཤིང་བྱེད་དགོས་རེད་ད། ཅིག་ངས་ཀྱི་སློབ་ཚན་10བཞག་ཡོད། ཕ་གི་ལ་ཡ་སློབ་ཚན་10ཡོད་དུས་སྐབས་སུ་འདི་ཚོ་ངས་འཇོན་པ་ཞིག་རེད་བསམ་ཡ་ཞུ། ད་འདི་ཚོ་ངས་ཀྱི་ཡ་གཞན་པ་ལ་ཡ་ཅིག་སྤྲད་ཐུབ་ན་བསམ་བསམ་ཅིག་འདི་ཚོར་བ་ཞིག་སླེབས་ཀྱི་འདུག་ལ། ད་ང་ཚོ་ཡར་རྒྱས་བཏང་ཡ་ལ་ཡར་རྒྱས་ལ་ད། དེང་དུས་ད་དུས་རབས་21གི་ཅིག་སློབ་སྦྱོང་འགྲོ་སྟངས་ཅིག་དགོས་རེད་བ་ལ། དེ་དུས་ཡིན་པ་ན་ད་ང་ཚོ་དོ་རེ་མི་ཕ་ང་རང་ཚོ་བོད་པའི་གི་དོ་རེ་མི་ཕ་ལ་ཡ་དང་ཅིག་འགྲོ་ཡ་དེ་རྨང་གཞི་རེད། ཁོ་བཞག་བཞག་འགྲིག་རེད། ཁོ་ཡོད་ལབ་འདི་མཉམ་དུ་ལ་ཡ་ད་དེང་དུས་ཀྱི་ཅིག་འགྲོ་སྟངས་ཅིག་ཡོད་རེད་བ། ངས་ག་ལོ་རེད། ང་རང་ཚོ་བོད་པའི་གི་དོ་རེ་མི་ཕ་ལ་ཡ་འདི་ཚོ་ནོར་བཞག་ནི་རྩ་བ་ཉིད་ལས་ཀྱི་མེད། ཡིན་ནའི་འདི་ཚོ་གལ་ཆེན་པོ་རེད་དོ། སྤྱི་བཏང་སྤྱི་ཡོངས་ཨིན་ཊར་ནེ་ཤ་ནལ་གྱི་ནོ་ཊེ་ཤན་འགྲོ་སྟངས་ཅིག་ཡོད་རེད་བ། དེ་ཡས་ཤེས་པ་ཡིན་པ་ཡིན་ན་ད་ད་ལྟ་ངས་མིའུ་ཟིག་སྒང་ལ་བཤད་ཡོད་རེད་བ་ལ། དེའི་འགྲོ་སྟངས་ཤེས་པ་ཡིན་པ་ཡིན་ན་མ་འོངས་པ་ལ་དཀའ་ངལ་འཕྲད་ཀྱི་མ་རེད་ཅེས་བསམ་གྱི་འདུག་ངས་བསམ་པ་རེད། དེ་ཡར་རྒྱས་རེད་བ། ཁོ་ད་སྔོན་མ་ཡིན་པ་ཡིན་ན་སོ་སོ་ཤེས་ཀྱི་ཡོད་མ་རེད། ལྟ་ས་ཡོད་མ་རེད། དེ་དེ་ཅི་ཁག་ཡོད་མ་རེད་བ་ལ། ད་དེང་སང་ཡིན་པ་ཡིན་ན་སྦྱང་ས་ཡོད་རེད། ལྟ་ས་ཡོད་རེད། བཤད་ས་ཡོད་རེད། སྐད་ཆ་བཤད་ས་ཡོད་རེད། ཨ་ནི་མི་ཡོད་རེད། མི་ཡོད་དུས་མི་ལ་སྐད་ཆ་དྲིས་ན་འགྲིག་གི་འདུག་འགྲིག་གི་མི་འདུག་ང་ཡི་ལས་ཀ་མང་པོ་འཚོལ་བ་ཡིན། དེ་ནས་ཅིག་བོད་གཞུང་ལ་ཡང་ལས་ཀ་འཚོལ་བ་ཡིན། ཟློས་གར་ལ་ལས་ཀ་འཚོལ་བ་ཡིན། ཊི་སི་ཝི་ལ་ལས་ཀ་ཆེ་ཁག་གསུམ་ལ་ངས་ཀྱི་ལས་ཀ་འཚོལ་བ་ཡིན། ཧ་ལ་ནི་ངས་ཡར་རྒྱས་བཏང་ཡ་དོན་དག་ལ། སྤུ་གུ་ཆུང་ཆུང་གཞས་ཅིག་མེད་པ་ཡིན་ན་གཞས་ཚིག་ཡོད་པ། སྒྲ་གདངས་ཡོད་པ། བོད་པའི་ཐོག་ལ་ཡོད་པ། ད་ནང་བཞིན་ཕྱི་རྒྱལ་གྱི་ཨིན་ཊར་ནེ་ཤ་ནལ་ཅིག་འགྲོ་སྟངས་ཅིག་ཡིན་པ་ཡིན་ན་བཏང་བ། འདུག་སྡེབ་འདུག་བཏང་བ་ཡིན་པ་ཡིན་ན། སུ་ཡོང་བ་ཡིན་ན་མཉམ་དུ་ལ་ཡ་ཨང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 ་བཏང་ཐུབ་ཡ་ཅིག་དེའི་གི་དམིགས་ཡུལ་ཅིག་ང་འཆར་གཞི་བཏིང་བྱས་ངས་ཀྱི་ལས་ཀ་ཞུས་པ་ཡིན། ཡིན་ནའི་ད་ལྟ་ཡ་ཡར་རྒྱས་འགྲོ་མི་འདུག་ད་ལྟ་ཡ་བསམ་བློ་དེ་ང་རང་བསྡད་བསྡད་ཤག་ད་ང་ག་བྱེད་དགོས་རེད། ད་ང་ཅིག་ཟློས་གར་དགེ་རྒན་ཚང་མ་ལ་ཡོད་རེད། ང་ཟློས་གར་དགེ་རྒན་བྱེད་ཀྱི་ཡིན་ལབ་པ་ནི་ངས་ལས་ཀ་འདི་ཞུ་གི་མེད། ང་རང་གི་ཤེས་པ་དེ། ངས་ཀྱི་ག་རེ་སྦྱངས་པ་དེ། དངོས་གནས་ང་ལ་ཡ་གོ་སྐབས་ཤིག་གནང་རོགས་གནང་ཟེར། ཁ་ཤས་ཀྱིས་ཞུ་གི་འདུག་འདི་གླ་མེད་རེད་པས་ཞུ་གི་འདུག་འདི་གླ་མེད་ལབ་ཡ་འདི་སྐད་ཆ་རྫོགས་པ་རེད། བལྟས་པ་བྱས་ན། ང་ཚོས་གླ་ཆ་སྤྲད་བྱས་ང་ཚོ་སྦྱངས་པ་རེད་བ། ད་དེ་ལས་ང་ཚོས་སློབ་སྦྱོང་འདི་སྤྲད་ག་ལས་རེད་བ། འདི་ཡར་རྒྱས་བཏང་ཡག་གི་བསམ་བློ་བཏང་གི་མི་འདུག་ད། དངོས་གནས་ཆེས་ཁེ་བཟང་ལས་འདི་འདྲས་མ་གཞི་འདི་ད་ལྟ་བོད་པའི་སྤྱི་ཚོགས་ནང་འདི་འདུག་འདི་ང་ཚོ་ད་ཡར་རྒྱས་གཏང་དགོས་རེད། ད་ང་ཚོའི་བཙན་བྱོལ་ནང་ནི་བཙན་བྱོལ་དཔེ་དེ་ཡང་དག་པ་མ་འདྲ་བ་གཞན་དང་མ་འདྲ་བ་དངུལ་མེད་པ་མ་འདྲ། ང་ཚོ་བཙན་བྱོལ་དངུལ་མེད་མཁན་བཙན་བྱོལ་དུ་མ་རེད་བསམ་གྱི་འདུག་ངས་བསམ་པར། ཡིན་ནའི་འབེལ་འབེལ་ལྷུག་ལྷུག་བྱེད་འདི་འདྲས་མ་རེད། ཁོ་རང་གི་སྒྱུ་རྩལ་ལ་ཡ་དངོས་གནས་འདི་ག་ལབ་རེད། གུས་ཞབས་བྱས་བྱས་འདི་ལས་དཔེ་བས། ཁོ་རང་གི་ལས་ཀ་བྱེད་སྟངས་དང་དེ་འདྲའི་ག་འདྲ་ཡིན་ན་འདི་ལ་ཡ་ཅིག་སྤྲད་ཐུབ་ན་ཡག་པོ་ཡོང་རེད་བསམ་གྱི་འདུག་ད་ང་ཚོ་གང་བྱེད་མ་བྱེད་ཤེས་པ་ལ་ཡར་རྒྱས་བཏང་ཡ་དེ་གལ་ཆེན་པོ་རེད་ཤག་བསམ་གྱི་འདུག་ཡར་རྒྱས་བཏང་སྟངས་འདྲ་མ་འདྲ་ཡོད་རེད་ད། ག་རེ་ཡིན་པ་ཡིན་ན་ངས་ཀྱི་འདི་བྱས་འདི་བྱེད་དགོས་རེད་ལབ་ཡ་འདི་འདྲའི་གཅིག་པུ་རང་མ་རེད། སོ་སོ་སོ་གིས་དངོས་གནས་སྐད་ཆ་བཤད་ཕར་ཉན་ཚུར་ཉན་དེ་འདྲ་ཞིག་ཡར་རྒྱས་བཏང་ཡ་དེ་གལ་ཆེན་པོ་འདུག་བསམ་གྱི་འདུག་ལགས།